ད་ས་དགུ་པ་གི་ཡིད་བདེ་བཤད་པའི་སྐབས་ལ། ད་ས་དགུ་པ་དེ་ལ་ཡིད་བདེ་གཉིས་གསུངས་འདུག་ད་ས་དགུ་པའི་སྐབས་སུ་རྟགས་ག་ས་ཕར་ཕྱིན་བཅུ་ཡི་ནང་ནས་ཨ་ནི་རྟགས་ཀྱི་ཕར་ཕྱིན་གཉིས་ལས་ཕྱིར་ལོག་པ་ཐོབ་པ་གཅིག་དེ། ཨ་ནི་སོ་སོ་ཡང་དག་པའི་རིག་པ་བཞི། ཡིད་བདེ་ཐོབ་དང་གཉིས་དེ་གསུངས་འདུག་ད། དང་པོ་དེ་དག་དགུ་པ་ལ་ནི་དེ་རྟོགས་ལྟ་ཞིག་མཐའ་དག་རྫོགས་པ་ཐོབ་འགྱུར་ཞེས་ཟེར་ཏེ། ད་དགུ་པ་ལ་ནི་དེ་རྟོགས་ལྟ་ཞིག་མཐའ་དག་རྫོགས་པ་ཐོབ་འགྱུར་ཞེས་ཟེར་ཞིང་རྐང་པ་འདིས་ནི་ས་དགུ་པའི་གནས་སྐབས་སུ་རྟགས་ཀྱི་ཕར་ཕྱིན་གཉིས་ལས་ཕྱིར་ལོག་པ་ཐོབ་དང་དེ་གསུངས་ཡོད། ད་དགུ་པ་ལ་ནི་ཟེར་ན་ས་དགུ་པ་རེད་བ། ས་དགུ་པ་དེ་ལ་གནས་པའི་བྱང་སེམས་དེ་ནི་ཟེར། དེའི་རྟགས་ལྟ་ཞིག་མཐའ་དག་རྫོགས་པ་ཐོབ་འགྱུར་ཞེས་ཟེར་འདུག་ད་ས་དགུ་པ་ལ་གནས་པའི་བྱང་སེམས་དེ་ཡི་ཨ་ནི་གང་དུ་ག་རེ་ཟེར་གི་རེད་དེ། ཐབས་དང་སྨོན་ལམ་དེ་ཀྱི་ཉམས་ལེན་ཆེས་ལྷག་པ་མ་ཚད། རེད་བ། ཨ་ནི་ད་འདིའི་སྐབས་སུ་དམིགས་བསལ་ག་རེ་ཡོད་ཟེར་ན། དེའི་རྟགས་དེ། རེད་བ། རྟགས་དང་། ཨ་ནི་ནུས་པ་དེ་མཐའ་དག་ཡོངས་སུ་རྫོགས་པ་འདི་ལ་ནི་ག་རེ་ཡོད། དག་པ་འཇུག་གི་རེད་ཟེར། རེད་བ། དེའི་རྟགས་ཟེར་ན་ནི་དེ་སྤྱིར་བཏང་དེ་གོ་དགོས་ཀྱི་རེད་ཟེར་ད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བར་དུ་ཡོད་རེད་བ། ཕར་ཕྱིན། ཕར་ཕྱིན་དང་པོ་དྲུག་དེ་འདྲའི་ཕར་ཕྱིན་དང་པོ་དྲུག་དེ་ཁ་སང་བཤད་པ་ནང་བཞིན་ཨ་ནི་གི་ཉམས་ལེན་རྣམ་དག་གི་མཐའ་ལ་མཁས་པ། རེད་བ། དེ་ཡང་ཅིག་ང་ཚོ་ག་རེ་ཟེར། ཉུང་ཉུང་དེ་མང་བ། ནི་ཆུང་ཆུང་དེ་ཆེན་པོ་ལ་ཡོད། ཨ་ནི་དམན་པའི་གི་ཕར་སྤྲུལ་པ། རེད་བ། དམན་པ་རེད་བ། སྨོན་ལམ། དེ་དག་དེ་མཐུ་དང་ནུས་པ་ཡིན་ངེས་ཀྱི་པའི་བཟོ་བ་དེ་ལ་རྟགས་ཟེར་གྱི་ཡོད་རེད་བ། རེད་བ། དེ་ཡིན་ཙང་འདི་ཕར་ཕྱིན་དང་པོ་དྲུག་པོ་དེ་གི་ཨ་ནི་ག་རེ་ཡོད། ནུས་ཤུགས་ཀྱི་རྟགས་དང་། རེད་བ། ཨ་ནི་དེའི་གི་ནུས་པ་ན་དེ་མཐའ་དག་ཡོངས་སུ་བཀང་སྟེ་དག་པ་འཇུག་གི་རེད་ཟེར་བའི་བཟོ་ན་ཤེས་ཚར་རེད་བ། སྤྱིར་བཏང་ང་ཚོ་སྤྱིར་བཏང་འཇིག་རྟེན་མི་ནང་བཞིན་སྐད་ཆ་བཤད་ན་ཁ་སང་བཤད་པ་ནང་བཞིན་མི་དེ་དཔེ་ཐབས་ཤེས་མཁས་པ་ཅིག་ཡོད་རེད་བ། མི་དེ་ཐབས་ཤེས་མཁས་པའི་གི་ལས་དེ་དེ་ཆུད་ཟོས་སུ་གཏོང་མི་བདེ་བ་དེ་ཡང་ལས་ཀ་རྒྱ་ཆེན་པོ་དེ་དེ་ཟབ་མོ་ལ་ཕར་མི་རྒྱུ་རིང་པོ་སྲིང་ཐུབ་ངེས་ཤེས་རེད་བ། དེ་མིན་ལོ་ཐབས་ཤེས་མཁས་པ་དེ་ཐག་ན་དེ་རེད་བ། མི་རྒྱུ་མདུན་ལ་ལྟ་མི་བདེ་བ་ཅིག་ཁྲ་པོའི་ལྗོངས་སུ་གི་མི་རྒྱུ་རིང་པོ་ཕར་མཐོང་བསྡད་ཡ་དེ་སྨོན་ལམ་བཟོ་ན་དེ་རེད་བ། ད་དེ་དེ་འདྲའི་གི་ཅིག་ཐབས་ཤེས་མཁས་པ་ཡོད་པ་ཅིག་མི་རྒྱུ་རིང་པོ་ལ་ཕར་བསམ་བློ་གཏོང་ཐུབ་ངེས་ཡིན་ན་སོ་སོ་ལ་ནུས་པ་ཡོད་མེད་ངེས་མང་པོ་འདུག་བ། དེ་ལ་དེ་ཀླད་པ་དཀྲུག་དཀྲུག་གཏོང་དུས་ལ་རང་ལ་ནུས་པ་མེད་ངེས་དེ་རང་ཡོད་རེད་བ། དེ་ཡོད་པ་ཙམ་གྱིས་མ་ཡིན་པར་རང་ལ་ནུས་ཤུགས་དགོས་ཀྱི་འདུག་ནུས་པ། དེ་ནུས་པའི་གི་བཟོ་ན་དེ་ལ་ཁོ་ག་རེ་དེ་རྟགས་དེ་རེད་བ། རྟགས་དེ། ཨ་ནི་ཡེ་ཤེས་ཟེར་དེ་ཡ་དེ། ད་དེ་འདྲའི་གི་ཅིག་ག་རེ་ཟེར་གི་རེད་ད་ང་ཚོ། ཐབས་ཤེས་ཅི་འདྲ་ཞིག་རྒྱག་གི་ཡིན་ན་ཡང་དེ་གི་རྒྱུ་དང་དེ་ཅིག་པའི་བཀའ་དེ་དེར་ཏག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 ་ལག་ལེན་ན་དེ་ཕར་བཀའ་ཐུབ་ངེས་ན་དེ། ཡེ་ཤེས་བཟོ་ན། འཇིག་རྟེན་ཕལ་པའི་བྱ་བ་ནང་བཞིན་བརྩི་བ་ཡིན་ན། ཐབས་རྟགས་སྨོན་ལམ་ཡེ་ཤེས་ཟེར་དེ། ད་དེ་སྦྱིན་པ་གཏོང་བའི་གནས་སྐབས་སུ་སྦྱིན་པ་གཏོང་སྟངས་ཀྱི་ཐབས་ཤེས་མཁས་པ། རེད་བ། ཨ་ནི་སྦྱིན་པའི་གི་ཉམས་ལེན་དེ་རང་གི་ཚེ་འདི་ཡི་གི་ཅིག་བདེ་སྐྱིད་ནང་བཞིན་རེད་དང་། རང་གི་བདེ་སྐྱིད་ནང་བཞིན་རེད་བསམ་བློ་གཏོང་མི་དེ་ནམ་མཁའི་མཐའ་ཡས་པའི་སེམས་ཅན་གྱི་བདེ་སྐྱིད་དེ་ལ་ཕར་སྨོན་པ། ཇི་སྲིད་འཁོར་བ་མ་རྫོགས་པ་དེ་སྲིད་ཀྱི་དུས་ལ་རང་གཞན་རྫོགས་མཐའ་མེད་ཀྱི་དུས་ལ་ཕར་བསྔོ་བ་ཡིན་ན་སྨོན་ལམ་རེད་བ། རེད་བ། དེ་ཡང་དེ་འདྲའི་ལས་དེ་གང་བྱུང་བ་དང་རང་ལ་སྟོབས་ཤུགས་ཀྱི་ནུས་པ་ཡོད་པ། བཀའ་དེ་དེ་ལ་ཏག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 ་མཐུ་སྟོབས་ནུས་པ་ཏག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 ་པ་འཇུག་ཐུབ། དཔེ་ཆ་བཞག་པ་ཡིན་ན། ཨ་མ་ནང་བཞིན་ཡང་ན་སོ་སོ་ཨ་ནི་སྙིང་དུ་གཅེས་པའི་བུ་ཕྲུག་ནང་བཞིན་ལ་ཧ་ཅང་གི་པའི་དཀའ་ངལ་མྱོང་ཐུབ་པ་ཞིག་ཡིན་ན་རང་གི་དཀའ་ངལ་དེ་མཐོང་གི་ཡོད་རེད། རེད་བ། རང་ལ་ནུས་ཤུགས་མེད་ན་གར་བྱེད། བྱེད་ཡ་མི་འདུག་བ། དེ་ནང་བཞིན་ང་ཚོ་གི་རྟགས་ཟེར་དེ་ཞིག་དེ་དཔེ་ངན་པ་འདུག་བ། རྟགས་ཟེར་དེ། སོ་སོ་གི་གནས་ཚུལ་མང་པོ་ཞིག་ཧ་གོ་གི་ཡོད་པ་དེ་བཟོ་དགོས་ཀྱི་ཡོད་ན་ཡང་རང་ལ་ནུས་པ་མེད་ན་ག་ཞིག་དེ་ཞིག་བྱེད་མི་འདུག་བ། བྱས་ཙང་ནུས་པ་ཟེར་དེ་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་ཙང་སྦྱིན་པ་གཏོང་བའི་སྐབས་དུ་དེ་ལ་ཕར་རེད་ལ་གཏོང་ཐུབ་ཡག་གི་ནུས་པ་ཏག་ཏག་ཡོད། དཔེར་ན། ང་ཚོ་ཕར་ཚུར་སུ་ཤི་ན་དང་ཨ་ནི་ཕར་ཚུར་འགྲོ་རེས་ལ་དབང་པོ་ཉམ་ཐག་ཞེ་པོ་དེ་འདྲ་ཐག་ཆོད་ཁ་ཆོད་ཐུག་ཡོད་འདུག་དེ་སོ་སོ་དེ་ཤོག་དེ་ཡང་ནུས་པ་མེད་ཡིན་ཙང་སྙིང་རྗེ་བཟོ་བསྡད་དེ་མི་འདུག་ཁ་སྐད་ཅིག་བཟོ་གི་ཅི་མི་འདུག་ནུས་པ་ཡོད་ངེས་ཅིག་ཡིན་ན་ཏག་ཏག་ཁོ་བཞག་གི་རེད་བ། ཅི་ཟེར་ནུས་ཤུགས་ཟེར་རྟགས་ཟེར་དེ་དེ་རེད་བ། དེ་འདྲའི་གི་ལས་སྐབས་དུ་དེ་ལ་བག་ཡོང་དུས་ལ་ཏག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 ་སོ་སོའི་གི་ནུས་ཤུགས་དང་མཐུན་དེ་ཏག་ཏག་པ་བཟོ་དེ་ཡོད་དེ་ནུས་པ་ཟེར་ཡོད་རེད་བ། རེད་བ། ད་དེ་ནུས་པ་ཡོད་ན་ཡང་ལག་ལེན་བཀལ་མི་བཀལ་ཡོད་རེད་བ་ཡང་། རང་ལ་ནུས་པ་ཡོད་ངེས་ཡིན་ན་ཡང་དེ་ལག་ལེན་བཀལ་རུ་མི་བཟོ་གི་ཡོད་རེད་བ། བྱས་ཙང་རང་གི་ནུས་པ་ཡོད་པ་ཇི་ལྟར་ནང་བཞིན་ཏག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 ་ལག་ལེན་ཕར་དངོས་སུ་ཕར་འཇུག་ཡོང་དུས་ལ། ཁོ་རང་སྐབས་དུ་དེ་ལ་ཏག་ཏག་ཕར་ལག་ལེན་བཀལ་འཇུག་ནས་དེ་དང་དེ་ཇི་ལྟ་བ་བཞིན་དུ་ཕར་འཇུག་ཐུབ་དཀའ་གི་དེ་ཕར་ཕྱིན་ཡེ་ཤེས་ཟེར་གི་རེད་བསམ་གི། ཐབས་རྟགས་མེ་ལོང་ཡེ་ཤེས་ཟེར་གི། དཔེར་ན་སྦྱིན་པ་ཉམས་ལེན་ལ་བཞག་ན། ད་ག་ནང་བཞིན་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་སོགས་དེ་ཤེས་རབ་ཚང་མ་བཞག་བཞག་རེད། བྱས་ཙང་ཕར་ཕྱིན་དང་པོ་དྲུག་པོ་རེ་རེ་ལ་ཡང་ཐབས་རྟགས་མེ་ལོང་ཡེ་ཤེས་བཞི་པོ་དེ་ཕར་ཕྱིན་མེད་དུ་མི་རུང་བའི་ཆ་རྐྱེན་ན་ཅིག་རེད་འདུག་བ། དེ་དག་པའི་གང་ནས་གང་དུ་སྤེལ་བ་ལ། མཐའ་མེད་དུ་སྤེལ་བ་ལ་ཁོང་ཚོ་དཔེ་མི་སྲིད་ཀྱི་ཤུགས་ཆེ་རེད་འདུག་རེད་བ། དེ་འདྲ་ཡིན་ཙང་ད་ལྟ་རྟགས་ཟེར་དེ་དེ་རང་ན་གོ་དགོས་ད། ད་དེ་དེ་འདྲའི་གི་རྟགས་དེ། ས་དགེ་བའི་གནས་སྐབས་སུ་རྟགས་ཀྱི་ཕར་ཕྱིན་དེ་ནི་ནུས་པ་ཆེ་ལྷག་པ་ཐོབ་རེད་ཟེར་གི་འདུག་ད་འདི་ལས་མི་རྟགས་ཟེར་དེ་ཅི་དེ་ལ། རྟགས་འདི། ཨ་བྷ་ཡ་ཀ་རི་ཐུབ་པའི་དགོངས་རྒྱན། ནམ་རྒྱུན་ང་ཚོ་ཨ་བྷ་ཡ་ཀ་རི་ཟེར་གི་རེད་བ། ཨ་བྷ་ཡ་ཀ་རི། དེ་ང་ཚོ་བོད་སྐད་ལ། འཇིགས་མེད་འབྱུང་གནས་ཟེར་གི་འདུག་བ། དེ་འཇིགས་མེད་འབྱུང་གནས་སྤྱིར་བཏང་འདི་ཀུན་དགའ་ར་ས་གི་དབུ་དེ་མཆན་དེ་ནང་བྲིས་འདུག་བ། ནམ་རྒྱུན་ཡོངས་གྲགས་ལ་འདི་ཨ་བྷ་ཡ་ཀ་རི་ཟེར་དེ་རེད་བ། ཨ་བྷ་ཡ་ཀ་རི་མཛད་པའི་ཐུབ་པའི་དགོངས་རྒྱན་ཟེར། འགྲེལ་བ་སྙིང་སྟོབས་ཀྱི་འགྲེལ་བ་24ནང་གཅིག་བྲིས་འདུག་བ། ད་ཨ་བྷ་ཡ་ཀ་རི་ཟེར་དེ། ཨ་བྷ་ཡ་ཀ་རི་ཟེར་ན་ཕར་ཕྱིན་སཾ་སྐྲྀ་ཏ་སྐད་རེད་འདུག་བ། དེ་ཚེ་བོད་སྐད་ཟེར་རྒྱུ་ཡིན་དུས་ལ་འཇིགས་མེད་འབྱུང་གནས་ཟེར་གི་ཡོད་ས་རེད་བ། སློབ་དཔོན་འཇིགས་མེད་འབྱུང་གནས། སྤྱིར་བཏང་ཁོང་གིས་བརྩམས་པའི་གི་བསྟན་བཅོས་ནང་ལ་དཔེ་མང་པོ་འདུག་བ། ཨ་བྷ་ཡ་ཀ་རི་གིས་བརྩམས་པའི་གི་རེད་བ། ལེགས་བཤད་ང་ཚོ་དུས་སུ་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ནང་ཧ་ཅང་མང་པོ་རེད་འདུག་འདི་མཁས་པ་ཞེ་པོ་ཞིག་རེད་བཞིན་འདུག་ཨ་བྷ་ཡ་ཀ་རི་ཟེར་དེ། སྤྱིར་བཏང་ཨ་བྷ་ཡ་ཀ་རི་འདི་ལྟ་གྲུབ་ཟེར་ན་ཕར་ཕྱིན་སེམས་ཙམ་པའི་ལྟ་བ་འཛིན་མཁན་ཞིག་ཡིན་ས་རེད། ཨ་མ་པའི་ལྟ་བ་འཛིན་མཁན་ཞིག་ཏུ་ཡིན་ས་མ་རེད། འདི་སེམས་ཙམ་པའི་ལྟ་བ་འཛིན་མཁན་གྱི་སེམས་ཙམ་པའི་སློབ་དཔོན་ཞིག་ཡིན་ས་རེད་བ། ཡིན་ན་ཁོང་དཔེ་མཁས་པ་རེད་འདུག་བ་ད། རེད་བ། དབྱིན་ཡིག་ཏུ་ཤོག་གྲངས་ནང་ཤོག་ལོང་ནང་བཞིན་ཧ་ཅང་ཁོ་མཁས་པའི་དབང་པོ་ཡིན་ས་རེད། རེད་བ། མ་ཚད་ཁོ་སྔགས་ཀྱི་སེམས་ཙམ་པའི་ལྟ་བ་དང་འབྲེལ་བའི་སྔགས་ཀྱི་རྟོགས་པ་ཉམས་ལེན་ཟེར་ན་ཁོ་རྟོགས་པ་དགའ་བཞི་མཐོན་པོ་ལེན་མཁན་དེ་འདྲ་ཡིན་ས་རེད་བ། དེ་ནུབ་ཀྱི་ལོ་རྒྱུས་ནང་དེ་འདྲ་བཤད་བཞིན་ག་ཨ་བྷ་ཡ་ཀ་རི་འདི། ད་ངས་ད་དེ་ལོ་རྒྱུས་དེ་མཇལ་མ་མྱོང་། ད་ཡིན་ན་དེ་ངེད་ཀྱི་ཆོས་གྲོགས་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་སྟེ། དེ་ལོ་རྒྱུས་ལ་མཁས་པ་རེད། ཏན་ཏན་ཡིན་གྱི་རེད་བསམ། སྔོན་མ་ནཱ་ལེནྡྲ་དགོན་པའི་ནང་ལ་ཨ་བྷ་ཡ་ཀ་རི་བཞུགས་དེ་རིང་ལ་ཨ་ནི། བུད་མེད་ནང་དུ་ཁྱི་ནང་ལ་འགྲོ་དེ་འདྲ་མི་གྲྭ་པ་ཁ་ཤས་མཐོང་བསྡད་ཡོད་ས་རེད་བ། ཨ་ནི་ཁོ་ཚོ་ཞིབ་འཇུག་ཚོ་འགྲོ་བྱས་ན་ཡང་མཐོང་ཡ་མེད་གི་ཚོ་ཆགས་འགྲོ་གི་ཡོད་ས་རེད། ད་ཁོ་ཚོ་དེ་འདྲའི་བཟོ་ནི་ཁོ་དང་བུད་མེད་འབྲེལ་བ་ཡོད་པ་མི་མང་པོ་དོགས་གཞི་མང་པོ་ཡོད། ཁོང་ཚོ་ཞིག་ཁོ་ནཱ་ལེནྡྲ་སྤོ་བཞག་ཟེར་གི་འདུག་ཨ་བྷ་ཡ་ཀ་རི། རེད་བ། སྤོ་བཞག་ཁོ་སྤོ་གི་རེད་ལ་ནི་ཁོ། དེ་འདྲ་ཨ་བྷ་ཡ་ཀ་རི་དང་སྔགས་ཀྱི་རྟོགས་པ་འགའ་ཤས་སླེབས་ཚར་གི་ཡིན་ས་རེད། སྔགས་ཀྱི་རྟོགས་པ། ལྟ་གྲུབ་ཁ་ཅིག་སྐད་ཆ་བཤད་ན་སེམས་ཙམ་པའི་ལྟ་གྲུབ་ལ་གནས་ངེས། ཡིན་ནའང་སེམས་ཙམ་པའི་ལྟ་བ་དང་འབྲེལ་བའི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་བདེ་ཐོག་བཞག་ནས་ཉམས་ལེན་བཟོ་རུ་ཁོ་སྔགས་ཀྱི་རྟོགས་པ་འགའ་ཤས་མཐོན་པོ་སླེབས་ཚར་གི་ཡིན་ས་རེད། རེད་བ། ད་མདོར་ན་ཁོང་མཁས་པ་ལེན་འགྲོ་ལེན་ལ་ཁོ་པཎྜི་ཏ་ནང་ལུང་ལེན་པའི་དམིགས་བསལ་གྱི་ཁོ་མཁས་པ་ཞིག་རེད་འདུག་བ། ཁོང་གི་བསྟན་བཅོས་ད་ལྟ་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ནང་ལ་དཔེ་མང་པོ་ཡོད་རེད། ད་ལྟ་ཨ་བྷ་ཡ་ཀ་རི་མཛད་པའི་ཐུབ་པའི་དགོངས་རྒྱན་ཟེར་སྙིགས་དུས་ཀྱི་འགྲེལ་བ་རེད་བ། ཐུབ་པའི་དགོངས་རྒྱན་དེ། ཐུབ་པའི་དགོངས་རྒྱན་ཟེར་དེ་དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་བཞི་ཡི་དགོངས་འགྲེལ་ཡིན་ཟེར་གི་འདུག་བ། བཀའ་བཞི་ཡི་དགོངས་འགྲེལ་རེད་ཟེར། ད་དེའི་ནང་ལོགས་ལ་འདི་རྟགས་ཟེར་དེ་བཞིན་དེ་ལས་རྟགས་མ་འདྲ་བ་འདི་ཅི་ཅི་ངེས་འཛིན་བཟོ་འདུག་བ། རེད་བ། ད་འདི་ཁོ་རུ་ཁ་ཐུག་ཚིག་དོན་བརྗོད་འདུག་ད་ཡིན་ན་འདི་གཙོ་བོ་དེ་འདི་ལ་དེ་ད། སྙིང་རྗེ་དང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དང་སྨོན་ལམ་དང་དེའི་གནས་སྟངས་མང་པོ་ཞིག་ཚིག་སྒྲོན་འདུག་བ། དེ་དག་ནི་ད་འདི་ངས་གོང་དུ་ཟེར་བ་ནང་བཞིན་རེད། རྟགས་ཟེར་དེ་བཞིན་དེ་དང་དེའི་ཉམས་ལེན་ལ་ཕར་འཇུག་རེ་རེ་རྟགས་ཤུགས་ནུས་པ་ཡིན་ངེས་ཞིག་ཟེར་ཡོད་ལ། རེད་བ། ད་ཡིད་བརྟན་གཉིས་པ་དེ། དེ་བཞིན་ཡང་དག་རིག་ཕྱིར་རང་གི་ཡིད་བརྟན་ཡོངས་སུ་དག་པ་བོ་ཐོབ་ཟེར། དེ་བཞིན་དུ་ཟེར་ད། ས་དགུ་པ་ལ་རྟགས་ཀྱི་ཕར་ཕྱིན་དང་ཉམས་ལེན་ཆེས་ལྷག་པ་ཐོབ་པ་མ་ཚད། དེ་ནང་བཞིན་ད་ཡིད་བརྟན་ག་རེ་ཐོབ་རེད་ཟེར་ན། ཨ་ནི་ཡང་དག་རིག་ཕྱིར་རང་གི་ཡིད་བརྟན་ཡོངས་སུ་དག་པ་བོ་ཐོབ་ཟེར་ན། སོ་སོ་ཡང་དག་པའི་རིག་པའི་ཕྱིར། ཡིད་བརྟན་རྣམ་པ་བཞི་བོ་དེ་ཡོངས་སུ་དག་པ་ཡིན་ཐོབ་པ་རེད་ཟེར་གི་རེད་བ། ད་སོ་སོ་ཡང་དག་པའི་རིག་པ་བཞི་དེ་ཁ་ཚུར་ངས་འགྲེལ་བཤད་རྒྱག་ཚར་བ། ད་དེ་ད་ལྟ་ཡིན་དྲི་བཤད་བཟོ་མི་དགོས་པ་བྱེད། ད་དེ་ལྟ་བུའི་གི་ཡིད་བརྟན་གཉིས་པོ་དེ་ད་ས་དགུ་པའི་སྐབས་སུ་ཐོབ་ཀྱི་རེད་གསུངས་འདུག་སྤྱིར་བཏང་སོ་སོ་ཡང་དག་པའི་རིག་པ་བཞི་བོ་དེ། ཕྱིའི་སོ་སོ་ཡང་དག་རིག་པ། དོན་སོ་སོ། ངེས་པའི་ཚིག་དཔོག་པ་སོ་སོ། རེད་བ། དེ་བཞིན་དུ་གནད་དོན་ཆེན་པོ་ཞིག་རེད་འདུག་བ། དེ་ཕྱི་ཟེར་རིགས་ལ་བརྗོད་བྱེད་ཀྱི་མིང་གི་ཆ་ནས། དོན་ཟེར་རིགས་དེ་བརྗོད་བྱ་གང་ལ་འཇུག་པའི་དོན་དེ། ངེས་པའི་ཚིག་ཟེར་རིགས་ལ་དཔེ་མིང་གི་རྣམ་གྲངས་ག་འདྲ་ཞིག་ཡིན་ན་དེ་དང་དེ་ཏག་ཏག་པ་ལྷག་ཅིག་དཔེ་ཆ་བཞག་ན། ནམ་མཁའ་ཆ་བཞག་ན་ནམ་མཁའ་ལ་ཟླ་བ་བསིལ་ཟེར་གཅིག་ཨ་ནི་གཅིག་རི་བོང་གཅིག་མཚན་མོའི་མགོན་པོ་ཟེར། ཨ་ནི་གཅིག་པདྨའི་གཉེན་ལ་སོགས་པ་ང་ཚོ་གཅིག་ཡུལ་གཅིག་ཁོར་ཡུག་གཅིག་མི་རིགས་གཅིག་ལ་དེ་ལ་མིང་འདྲ་མི་འདྲ་མང་པོ་འདུག་དེ་ཡུལ་མ་འདྲ་བ། ལུང་པ་མ་འདྲ་བ། མི་རིགས་མ་འདྲ་བ། དེ་མ་འདྲ་བ་བཟོ་ན་ཁོ་དངོས་པོ་ནམ་མཁའ་ཤར་ཏེ་ཟླ་བ་གཅིག་ལ་མིང་ཁ་སང་འཇིག་རྟེན་གང་དུ་ཡོད་རེད། རེད་བ། དེ་འདྲའི་མིང་དེ་དག་རེ་རེ་གི་ཁོ་ལ་མིང་དེ་བཏགས་དགོས། དཔེར་ན་ཟླ་བ་ལ་རི་བོང་ཅན་ཟེར་བཏགས་དགོས་ཡག་གི་རྒྱུ་མཚན་དགོས་པ་བཤད་བཞིན་རེད་བ། དེ་ཚང་མ་ཤེས་ཡ་དེ་ནི་ངེས་པའི་ཚིག་སོ་སོ་ཟེར་ཡོད། ངེས་པའི་ཚིག་སོ་སོ་ཟེར་ན་དེ་ཟེར་གི་རེད་བ། དེ་ནས་དེ་དག་ཐུགས་སུ་ཆུད་པ་ཡིན་ན་ད་སོ་སོ་ལ་མི་འཇིགས་པའི་གདེང་ཚོད་ཡོད་ཙང་སྤོབས་པ་སླེབས་གི་རེད་བ། འདི་སྤོབས་པ་སོ་སོ་ཟེར། ད་དེ་བཞི་བོ་དེ་གཞི་གཅིག་ལ་དགོས་ཡ་རེད་འདུག་དཔེར་ན་གཞི་ནམ་མཁའི་ཟླ་བ་གཅིག་པོ་ནི་སྐད་ཆ་བཤད་ན་ཟླ་བ་ཟེར་བའི་མིང་དེ་ཟླ་བ་ལ་ཅི་ནས་འཇུག་གི་ཡིན་མིན། མིང་ཕྱི་སོ་སོ་དེ་རེད་བ། ཟླ་བ་ཞེས་པའི་དོན་དག་འཇུག་ས་གི་ཟླ་བ་ཁོ་རང་ཚོའི་ངོ་འཕྲོད་ཡ་དེ། དོན་སོ་སོ་དེ་རེད་བ། ཟླ་བ་དེ་ཁོ་ལ་ཟླ་བ་ཟེར་བཏགས་ལ་འདོགས་དགོས་པའི་རྒྱུ་མཚན་དགོས་པ་དེ་ཅིག་ཧ་གོ་ཡ་དེ་ངེས་ཚིག་དེ་རེད་བ། དེ་དག་ཚང་མ་ཤེས་ན་ཟླ་བའི་གནས་སྟངས་སྐོར་ཞིག་སོ་སོར་སྤོབས་པ་ཡོད་རེད་བ། ཟླ་བ་དང་འབྲེལ་བའི་སྐད་ཆ་བཤད་ན་དེ་ལ་སོ་སོ་ལ་དེ་ལ་གདེང་ཚོད་འདུག་སོ་སོ་ལ་སྤོབས་པ་འདུག་དཔེ་དེ་ནང་བཞིན་སྦྱིན་པ་ལྟ་བུ་ཆ་བཞག་ན། ཁོ་སྦྱིན་པ་ཟེར་བའི་གི་སྦྱིན་པ་ལ་མིང་འཇུག་སྟངས་མིང་བཏགས་སྟངས། སྦྱིན་པའི་མིང་གི་ཆ་ནས་ཧ་གོ་ཡ་དེ་ཕྱི། གང་མིང་དུ་འཇུག་པའི་དོན་སྦྱིན་པའི་གི་ངོ་བོ་དབྱེ་བ་རབ་དབྱེ་ག་འདྲ་ཡོད་ན་དེ་ཧ་གོ་ཡ་དེ། དོན་སོ་སོ་རེད་བ། ད་དེ་དག་མིང་གི་དོན་དེ་ལ་རེ་རེ་ལ་ཕར་འཇུག་པའི་གི་རེ་རེ་ན་ཞིབ་ཚགས་པའི་དོན་འགྲེལ་བཤད་རྒྱག་དགོས་རེད་བ། དེ་ངེས་ཚིག་རེད་བ། ད་དེ་དག་ཚང་མ་སོ་སོ་གི་ཨ་ནི་ཉན་པ་ཡིན་ན་ད་སྦྱིན་པའི་སྐོར་ལ་སྐད་ཆ་བཤད་ན་སོ་སོ་ལ་གདེང་ཚོད་དང་སྤོབས་པ་འདུག་ཨ་ནི་སྤོབས་པ་ཟེར་གི་རེད། དེ་འདྲ་ཡིན་ཙང་དེ་བཟོས་ནས་རྣམ་མཁྱེན་པ་ཅིག་ཕྱི་ག་འདྲ་ཞིག་ཐིག་ན་ཡང་དངོས་གནས་རེད། རྗོད་བྱེད་ཀྱི་ཚིག་རྗོད་བྱེད་ཀྱི་དོན་ཚིག་དེ་དོན་ལ་འཇུག་པའི་ངེས་ཚིག་དེ་དག་ཐུགས་སུ་ཆུད་ན་སྤོབས་པ་ཡོང་ཡ་དེ་ཚང་མ་ལ་ཅིག་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དེ་ཕྱི་སོ་སོ་དོན་སོ་སོ་ངེས་པའི་ཚིག་སོ་སོ་སྤོབས་པ་སོ་སོ་ཟེར་གྱི་དེ་དེ་རྣམ་པ་ཞིག་དེ་ལ་གོ་བ་ལེན་དགོས་ཡ་ཞིག་རེད་འདུག་ད་དེ་ཤུགས་རེ་རེ་དེ་ལ་ང་ཚོ་ལ་དེ་ཚོ་ཡོད་རེད། གཟོད་ནས་རྣམ་མཁྱེན་པ་གཅིག་གི་ནང་ལ་ང་ཚོ་དཔེར་ན་ཅོག་ཙེ་དང་བུམ་པ་དང་ཀ་བ་ལྟ་བུ་དེ་ལ་ང་ཚོ་ལ་དེ་གང་ལ་གང་འཚམ་ཡོད་རེད། ད་དེ་དེ་འདྲའི་ཙམ་མ་ཡིན་པར་གཟོད་ནས་རྣམ་མཁྱེན་པ་ཕྱི་ཐམས་ཅད་ཀྱི་ཐོག་སྐད་ཆ་སླེབས་ཡོང་། ཕྱི་སོ་སོ་ཡང་དག་རིག་པ། དོན་སོ་སོ་ཡང་དག་སྤོབས་པ་སོ་སོ་ཡང་དག་རིག་པ་ཟེར་དེ་བཞིན་དེ་གཟོད་ནས་རྣམ་མཁྱེན་པ་ཕྱི་ཡོངས་སུ་རྫོགས་པའི་ཐོག་ཁུར་ཟིན་ན་ཕར་ཕྱིན་ངས་དེ་མཚན་ཉིད་རྩ་བ་ལེན་ན་ཐམས་ཅད་མཁྱེན་པ་ལ་མ་གཏོགས་ཡོད་ས་མ་རེད་ཟེར་དེ་ཟེར་དེ། ཤེས་བྱ་འགའ་ཞིག་གི་ཐོག་ལ་ཕྱོགས་རེ་གི་ཐོག་ལ་སླེབས་ན་དེ་ཟེར་གི་མ་རེད་བ། གཟོད་ནས་རྣམ་མཁྱེན་པ་ཕྱི་ཐམས་ཅད་ཀྱི་དེ་དེ་ཡོངས་སུ་རྫོགས་པ་ཞིག་མཁྱེན་དགོས་ངེས་དེ་ཕར་ཕྱིན་ཐམས་ཅད་མཁྱེན་པ་མ་གཏོགས་ཡོང་ཤེས་གི་མ་རེད་བ། རེད་བ། དཔེར་ན་ཞྭ་དམར་ཞྭ་གི་སྟེང་དུ་སྒྲོ་འདོགས་ག་འདྲ་འདུག་རེད་བ། གང་ཟག་གཅིག་ལ་པའི་གཟུགས་པོའི་ནང་ལོགས་ལ་ཆ་ཤས་ལ་པའི་རྫས་དེ་ག་ཚོད་ཡོད་རེད། སེམས་བསམ་ཚུལ་ཅི་འདྲ་འདྲ་མི་འདྲ་ཡོད་རེད། དེ་དག་པའི་ཇི་མ་ཇི་བཞིན་མ་ལུས་པ་གཅིག་ཀྱང་མ་ལུས་པའི་གི་རྗོད་བྱེད་ཀྱི་ཚིག་གི་ཆ་ལ་རྗོད་བྱེད་ཀྱི་དོན་གྱི་ཆ་ལ་མིང་དོན་འདྲེས་པའི་གི་ངེས་ཚིག་ཚང་མ་ཆ་ཚང་གི་ཐུགས་སུ་ཆུད་དེ་ཕར་ཕྱིན་ཐམས་ཅད་མཁྱེན་པ་མ་གཏོགས་དཀའ་ལས་ཁག་པོ་རེད་བསམ་འདུག་དེ་འདྲ་ཡིན་ཙང་སོ་སོ་ཡང་དག་པའི་རིག་པ་ཞིག་མཚན་ཉིད་ཚང་བ་དེ་རྣམ་མཁྱེན་ལ་མ་གཏོགས་ཕར་ཕྱིན་ཡོད་མ་རེད་ཟེར་དེ་ཟེར་དེ། རེད་བ། ཡང་ན་མཚན་ཉིད་ཚང་བ་རྣམ་མཁྱེན་ལ་མ་གཏོགས་མེད་པ་ཡིན་ན་ས་དགུ་པ་ལ་བཤད་གི་འདུག་ཟེར་ན་ཕར་ཕྱིན་ས་དགུ་པ་བཤད་ཡ་དེ་རྗེས་མཐུན་པ་ཞིག་བཤད་དགོས་གི་མེད་འགྲོ་སོགས་སོ་སྐྱེ་ལ་ཡོད་པ་དེ་དང་རྗེས་སུ་མཐུན་པ་ཞིག་སོ་སྐྱེ་གི་རྒྱུད་ཀྱི་ མཚན་ཉིད་སོ་སོ་ཡང་དག་པའི་རིག་པ་བཞི་མཚན་ཉིད་ཚང་བ་དེ་དང་རྗེས་སུ་མཐུན་པ་ཞིག་ཨ་ནི་ས་དགུ་པའི་གནས་སྐབས་སུ་ཐོབ་པ་ཡིན་ཙང་གཉིས་དང་སོ་སོ་མ་ཕྱེ་ནས་བཤད་པ་མེད་འགྲོ་བསམ་གྱི་འདུག་ཟེར། རེད་བ། སྤྱིར་བཏང་ཁ་སང་བཤད་པ་ནང་བཞིན་རེད། མདོ་དང་བསྟན་བཅོས་གང་གི་ནང་ལ་ས་དགུ་པའི་གནས་སྐབས་སོ་སོ་ཡང་དག་པའི་རིག་པ་བཞི་མཚན་ཉིད་ཚང་བ་ཐོབ་པ་ཡིན་གསུངས་ཤག་མ་ཐོབ་པ་ཡིན་གསུངས་ཤག་དེ་ཕྱོགས་གཉིས་ཀ། མདོ་བསྟན་བཅོས་ནང་ལ་ཕྱོགས་གཉིས་ཀའི་ངོས་ནས་གསུངས་ཡོད་ད། ཚིག་གསལ་ལ་ཕྱོགས་གཉིས་ཀའི་ཕྱོགས་ལ་འདུག་སྟེ་ངས་དེ་བརྟག་དཔྱད་མང་པོ་བཟོ་ཚར། དེ་ཕྱོགས་གཉིས་ཀའི་ཕྱོགས་ལ་ས་དགུ་པ་ལ་ཡོད་པའི་ཕྱོགས་ལ་འདུག་མེད་པའི་ཕྱོགས་ལ་གསུངས་ཤག་ད་ཡོད་པའི་ཕྱོགས་མེད་པའི་ཕྱོགས་གསུངས་ཡིན་ཙང་ང་ཚོ་ཡོད་མེད་གཉིས་ཀ་གཞི་གཅིག་ལ་འདུ་ཤེས་ཀྱི་མ་རེད། ད་སོ་སོ་ཀླད་པ་དཀྲུག་དཀྲུག་གཏོང་བསམ་གཏོང་གི་རེད། རང་ཀླད་པ་དཀྲུག་དཀྲུག་གཏོང་བསམ་བློ་བཏང་པ་ཡིན་ན་ས་དགུ་པ་ལ་རྗེས་མཐུན་པ་ཡོད་པ་ཁས་ལེན་མཚན་ཉིད་པ་སོ་སྐྱེ་ལ་བཞག་པ་ཡིན་ན་དེ་རིགས་པ་ཏོག་ཙམ་ཁུངས་བཙན་པ། ཀྱི་རིགས་པ་ཏོག་ཙམ་ག་རེ་ཟེར་དགོས་རེད། ཟབ་པའི་བཟོ་འདྲ་ཞིག་འདུག་བ། ས་དགུ་པ་ལ་དེ་མཚན་ཉིད་ཚང་བ་ཁས་ལེན་ཏོག་ཙམ་ཁག་པོ་འདུག་བསམ། ས་དགུ་པ་ཕར་ཞོག་བྱང་སེམས་ཚོགས་ལམ་ལྟ་བུའི་གི་རྒྱུད་ཀྱི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཨ་ནི་ཅིག་ཚོགས་ནང་དུ་ག་འདྲ་སླེབས་ཀྱི་ཡིན་མིན་དེ་སོ་སོ་ཤེས་ཤེས་མ་རེད། ག་འདྲ་ཤེས་གི། སོ་སོའི་རྒྱུད་ལ་སྙིང་རྗེ་ཆེན་པོ་ཅིག་མེད་མཁན་གྱི་སྙིང་རྗེ་ཆེན་པོའི་གི་མི་དེ་ལ་ཚོར་བ་ཅི་ལ་སྤྲད་གི་ཡིན་མིན་ག་འདྲ་ཤེས་ཚེ་ཕོག་སོ་ཤེས་གི། རང་གི་བུ་རམ་ནང་བཞིན་ཅིག་མྱོང་མ་མྱོང་གི་ཞིག་བུ་རམ་གྱི་རོ་མྱོང་ལུགས་མྱོང་སྟངས་དང་མངར་བ་ཡོད་སྟངས་ཅི་ནས་ཤེས་གི། དེ་ས་དང་པོ་ནས་ས་10པའི་བར་དུ་ཞོག་ས་དང་པོ་ལ་གནས་པའི་སྐྱ་སེར་བྱང་ཆུབ་སེམས་དཔའ་དེ་ཅིག་གི་རྟོགས་པའི་མྱོང་རྟོགས་དེ་ཅིག་གི་ད་ང་ཚོ་ཤེས་གི་ནི་གད་མོ་ཤོར་ཟེར་ན་ཞིག་རེད་བ། ཡིན་ན་ནི་ད་རྒྱལ་བ་ཐམས་ཅད་དང་པོའི་ནི་གཏན་ལ་ཕབ་ཀླུ་སྒྲུབ་ཡབ་སྲས་ཀྱི་དེ་གསལ་པོ་བཟོ་ནས་ད་ང་ཚོ་དཔེ་ཆའི་ནང་གསུངས་ཡོད། ད་དེ་བཀྲ་ཤིས་ཚོགས་ཀྱི་བར་ཤེས་ཁ་བཟོ་བསྡད་ཞིག་རེད་བ། དཔེར་ན་དཔལ་ལྡན་ཟླ་བ་གྲགས་པ་ཡིན་ན་ཅི་ནས་གསུངས་ཏེ། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི། ངས་རོ་ཐག་ཅིག་བཤད་ཤེས་ཀྱི་མི་འདུག་ད་ག་པར་བཤད་ཡོད་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་ནང་མར་བཤད་བཞག་ཡ་དེ་ནི་ངས་འགྲེལ་བཤད་རྒྱག་པ་ཙམ་ཡིན་གསུངས་འདུག་བ། དེ་འདྲ་ཡིན་ན་ད་ང་ཚོ་ལྟ་བུའི་གི་ཅིག་ས་གཅིག་གི་རྟོགས་པའི་ཡོན་ཏན་དེ་ཅིག་ད་དེ་ནང་བཞིན་རེད་བ་ད། དེ་འདྲ་ཡིན་ཙང་ད་ང་ཚོ་བཤད་དེ་ཡོད་དེ་ཅིག་སྒྲུབ་བཟོ་ན་ཡི་ཆོག་དེ་རེད་མི་སྲིད། དངོས་གནས་ཀྱི་ཅིག་དེ་ཞིག་ཤག་ཅིག་མེད་པ་ཅི་ཤག་གི་ད། ཡིན་ན་ད་ཤག་གི་ཅིག་མེད་ན་ཡི་སོ་སོ་མེ་ལོང་ན་ཡི་ཅག་གསོལ་བ་ན་ཡི་ཅག་དེ་ལས་ཡང་ཅིག་བཟོ་དེ་ནི་ཐིགས་པའི་བག་ཆགས་ན་བཞག་བཞིན་ཡོད་ཀྱི་རེད་བ། འོ་ཡ་ད་དེའི་ས་དགུ་པའི་ཡོན་ཏན་དེ་བཤད་ཚར་བ་ཅིག།